དཔེར་ན་བཟོད་པ་སྒོམ་ཟེར་ལབ་ན་མ་ཐུབ་བྱས་ཨེ་ནི་བཟོད་པ་མ་སྒོམ་རང་སྒོམ་རོགས་ད། དེ་ད་ཁག་ཁག་རེད་བ། བཟོད་པ་སྒོམ་ཟེར་ཡ་དེ་ཐུབ་ཡག་ཅིག་གི་སོ་སོས་ཁ་གཏད་བཅག་ཐུབ་ཡག་ཅིག་ལ་ཉེས་དམིགས་སུ་བལྟས་ནས་དེ་ལ་གནོད་པ་མི་བྱེད་ཡ། གཙོ་བོ་གཙོ་བོ་བཟོད་པ་སྒོམ་ཟེར་དུས་ཙ་ནས་གནོད་བྱེད་ལ་ཁྲོ་བ་མི་བྱེད་པ་དེ་བཤད་ཀྱི་ཡོད་རེད། གནོད་བྱེད་ལ་སྡང་སེམས་མི་བྱེད་ཡ་དེ་བཟོད་པ་ཟེར་ཡ་གཙོ་བོ་དེ་རེད་ཤག་རེད་མ་གཏོགས་གནོད་བྱེད་ཀྱིས་གནོད་པ་བྱས་པ་དེ་དང་ལེན་བྱེད་པའི་སྐད་ཆ་རྩ་བ་ཉིད་ནས་མ་རེད། རེད་དང་། ཙང་འདི་འདྲ་ཡིན་དུས་ཙང་ནས་གནོད་བྱེད་ཀྱིས་མ་དྲང་བ་རྒྱུ་མཚན་མེད་པ་ཐུབ་ཚོད་བཤད་པ་ཅིག་ཡིན་ན་དེ་བྱ་བ་ལ་གདོང་ལེན་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་བྱ་བ་དེ་བྱེད་པ་པོ་ལ་སྡང་སེམས་མ་བྱེད་པ་བྱས། བྱེད་པ་པོ་ལ་སྙིང་རྗེ་སྒོམ། བྱམས་པ་སྒོམ། བྱེད་པ་པོ་དེ་ལ་བྱམས་པ་དང་སྙིང་རྗེའི་བློ་ཡོད་པའི་དབང་གིས་བྱེད་པ་པོ་དེ་གིས་སྡིག་པ་མི་འཚམ་པའི་བྱ་བ་བྱས་པ་དེ་ལ་ཨེ་ནི་སྙིང་རྗེས་ཀུན་ནས་བསླངས་ཏེ་བཀག་སྡོམ་བྱས། གདོང་ལེན་བྱས། དེ་ཡག་པོ་འདུག་ག་འོ་ད་ངོ་མ་དེ་རེད། ཚོ་བྱང་ཆུབ་སེམས་དཔའ་ཚོའི་ཞེ་སྡང་འདི་རེད་པ་ད། སྙིང་རྗེས་མ་བོར་བྱས། དཔེར་ན་ང་ཚོས་དཔེར་ན་ཡེ་ཤུའི་ཆོས་ལུགས་ལ་ཆ་བཞག་ནས་དཔེར་ན་ཁ་ཆེའི་ཆོས་ལུགས་ལ་ཆ་བཞག་ནས་ཕལ་ཆེར་གཅིག་པ་ཡོང་མདོག་ཁ་པོ་རེད། སྡིག་པ་ལ་དཀོན་མཆོག་གིས་སྡིག་པ་ཁོ་རང་ལ་forgiveness གནང་མ་རེད་པ། forgiveness གནང་མ་རེད་པ། ཡིན་ནའི་སྡིག་པ་བསགས་མཁན་ལ་forgiveness གནང་གི་རེད་པ།